ངའི་བརྙན་ཐུང་གཟིགས་མཁན་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ཨ་ནི་བསྐྱར་དུ་ངའི་བརྙན་ཐུང་གཟིགས་ག་ཕེབས་པ་དེ་ལ་ཐུགས་རྗེ་གནང་། ཨ་ནི་ད་ད་རིང་ག་ཅིག་བརྙན་ཐུང་དེ་ནི་ག་རེ་གང་ཆགས་ཀྱི་འདུག་ལབ་ན་ར། ད་ད་རིང་ང་ད་ཁ་ས་ལྡི་ལི་ལ་ཐོན་རྩིས་བྱེད་དུ་ཡོད་ར། ད་ཁྱོད་ཚོས་བསམ་ཡས་ཤག་ཨ་མོ་ད་འགྲོ་གོ་མ་ཤག་ད་བསམ་ཡས་ཤག་ང་རང་ཡིན་ད་ཚོ་བ་ལས་དེ་ཤི་ར་ཅིག་ཡ་མ་མང་པོ་འགྲོ་རྒྱུ་རོ་ཡ། ད་ལོ་ལོ་རྫོགས་ག་ལ་མོ་དེ་ལ་ཡ་ཅིག་ས་ཆ་མང་པོ་ཞིག་ལ་ཡིན་དེ་ཡ་འགྲོ་མ་འགྲོ་བཏང་རྒྱུ་རོ། ང་རང་ར་ཚོར་དེ་ཤི་ར། ཕྱོགས་གཅིག་ནས་སྐྱིད་པོ་དཔེ་འདུག་ར། ཕྱོགས་གཅིག་ནས་ཡང་མང་པོ་འགྲོ་འོ་ཁྱེད་རྒྱུ་རོ་ཞིག་འདུག་ར། མ་འགྲོ་རང་འགྲོ་འགྲོ་རེད་ད་ཡ། ཨ་ནི་ད་ད་ལྟ་དེ་ང་ལྡི་ལི་ལ་ཁ་ཆག་འགྲུལ་ལ་ནི་ཉི་མ་10་རིང་ལ་འགྲུལ་ཡོད་ར། ཨ་ནི་དེ་སྔོན་ངེད་ཀྱི་ང་ཚོ་ལ་བྱང་ཚོགས་པ་ལ་ལྡི་ལི་ལ་ཡོད་པ་ནི་ལ་དྭགས་ནས་ཡིན་པ། ད་ཕ་ལ་ལྡི་ལི་ཁོ་རང་ལ་ཨ་ནི་གཞིས་ཆགས་ནས་སྡོད་རྒྱུ་ཡིན་ན་རེད། ཨ་ནི་ལ་དྭགས་ནས་ཡིན་པ་ཡང་ཚོང་བྱེད་དུས་ལ་སླེབས་མཁན་ཡིན་ན་རེད། སློབ་ཕྲུག་འདྲ་ད་སློབ་སྦྱོང་བྱེད་དུས་སླེབས་རྒྱུ་ཡིན་ན་རེད། ང་ཚོ་ཚང་མ་ད་ལྷན་འཛོམས་ཅིག་བྱེད་དགོས་ར། ལོ་གཅིག་ནང་ལོགས་ལ་ར་ཐེངས་མ་གཅིག་བྱས་ན་གཉིས་བྱས་ན་ར། འོ་དེ་རེད། ནི་ང་ག་རེ་ད་ལྟ་ལ་བྱང་ཚོགས་པ་གི་ང་རྒྱུན་ལས་ཅིག་ཆགས་དགོས་ར། ཨ་ནི་དེ་སོང་ཙང་ད་ང་རང་ཚོ་ད་ད་ལྟ་ལ་བྱང་གཅིག་ཕན་གཅིག་གྲོགས་ཀྱི་ཨ་ནི་2023གྱི་རྒྱུན་ལས། ད་23ནས་ད་ད་འདི་ལོ་གསུམ་རིང་ལ་ང་ཚོ་རྒྱུན་ལས་རང་ལྷག་ཡིན་ར། ཨ་ནི་འོ་དེ་སོང་ཙང་ད་ད་དུང་ང་ཚོ་2023གྱི་རྒྱུན་ལས་བྱས་ཏེ་འདི་སྔོན་ནས་ཨ་ནི་ལྷན་འཛོམས་འདི་ཐེངས་དང་པོ་དེ་ཆགས་དགོས་ར། ཨ་ནི་དེ་སོང་ཙང་འགྲོ་དགོས་ཡ་གལ་ཆེན་པོ་འགྲོ་ཆགས། ཨ་ནི་འོ་དེ་བྱས་ནས་ད་ལྟ་འགྲོ་ཡ་ཡིན་ར། ཨ་ནི་ཡང་དེ་སྔོན་འགྲོ་གྲ་སྒྲིག་བྱས། ཨ་ནི་ཞོར་ལ་ད་ལྟ་འགྲོ་ཤག་ན་ང་འགྲོ་ཡ་ལ་རོགས་པ་བྱས་ནི་ད་སྐལ་བཟང་གུང་སེང་ཚང་འགྲོ་དགོས་ར། གནངས་ཉིན་ཁོ་གུང་སེང་ཚང་འགྲོ་དགོས་རེད། ཨ་ནི་ཁོ་ཡི་གུང་སེང་ཞེ་དྲག་བསྡད་ཡོད་མ་རེད། གུང་སེང་ཏིས་ཅིག་མ་ཞིག་ཡོད་མ་རེད། ཨ་ནི་འདི་ཚང་འགྲོ་དགོས་ར། ཨ་ནི་དེ་སོང་ཙང་ཨ་ནི་མཉམ་དུ་འགྲོ་ཕྱིན་ན་ཏག་ཏག་འགྲོ་བྱུང་ས་རེད་བསམ་ཟེར་ར། ཨ་ནི་ཕ་ལ་ད་ཡང་ཅིག་སོ་སོ་ཧ་མ་ལྡི་ལི་དེ་སྐྱིད་པོ་འགྲོ་ཞིག་སོ་སོ་འདྲེ་ནང་གཉིས་པ་འགྲོ་ཞིག་ཚོར་དེ་ཞིག་ར། ཅིག་མི་མང་ཆེ་ཕ་འཆམ་པོ་ཡོད་ར། ཨ་ནི་ཚོགས་པ་དེའི་སྒང་ལ་ད་ཅིག་ཞུས་ན་ར། ཚོགས་པ་དེ་སྐོར་དོ་ལ་ར། ཨ་ནི་ལ་བྱང་གཅིག་ཕན་གཅིག་གྲོགས་ཀྱི་ཚོགས་པ་དེ་ཨ་ནི་2010ནས་བྱས་ནས་ཡོད་ར། 2010ལ་ནི་ཚོགས་རེད། ཨ་ནི་དེའི་ཚོགས་པའི་ཨ་ནི་གོ་བ་རྒྱུ་མཚན་ཅིག་ཡོད་ར། ཨ་ནི་འདི་ག་ཡིན་ལབ་ན་ད་ལྟ་ལ་དྭགས་ནི་ད་ལ་བྱང་ཁ་ལོ་ལ་དྭགས་ནི་ལྡི་ལི་ལ་ནི་ཁ་ཤས་སྨན་བཅོས་བྱེད་དུ་ལ་སླེབས། ཨ་ནི་ཅིག་ཡང་ད་མི་དེང་སང་ད་མང་ཆེ་ད་ཧ་གོ་བསམ་གི་འདུག་འགྲོ་སྟངས་ད་འདི་ཚོ་ཡ། ཡིན་ནའི་ཡང་ད་ཁ་ཤས་ཡོད་ར། སྙིང་རྗེ་ཡ། རོགས་པ་དགོས་ཡོད་རྒྱུ་བྱས་རོགས་པ་ཅི་ཡང་མེད། ཨ་ནི་འགྲོ་སྟངས་འདི་ཚོ་མ་ཤེས། ཨ་ནི་སྨན་ཞབས་མ་དང་ད་འདི་ཚོ་ཡ་སྨན་ཞབས་འདི་ཚོ་ཧ་མ་གོ་ཨེ་འདྲ་རོ་བྱས། འདི་དཀའ་ལས་འགྲོ་མྱངས་འདི་ད་ནི་འདི་ཚོ་ཆེད་དུ་ལ་རེད་ར། ཨ་ནི་ཡང་ལྡི་ལི་ཁོ་རང་ལ་ཡོད་རྒྱུ་གི་ད་སློབ་ཕྲུག་ཡིན་ན་རེད། ཨ་ནི་ལ་དྭགས་ནས་ཡིན་པའི་མི་ཡིན་ན་རེད། ད་སུ་འདྲ་ཞིག་ཡིན་ན་ཁོ་རང་ཚོ་ལ་ཡང་དཀའ་ངལ་འགྲོ་འཕྲད་དེ་ཡོད་ན་ར། གང་ཞིག་ཐོག་ནས་དཀའ་ངལ་འགྲོ་འཕྲད་དེ་ཡོད་ན་ནི་ང་རང་ཚོས་རོགས་པ་བྱེད་ཐུབ་ཐུབ་བྱེད་དགོས་ར། ཨ་ནི་འོ་འདུག་སེ་འགྲོ་ཞིག་རེད། ཚོགས་པ་དེ་གི་ད་ཨ་ནི་འདི་ཡང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཅིག་རེད་ར། ཨ་ནི་ད་རང་གལ་སྲིད་ད་ཚོགས་པ་དེའི་སྐོར་ཐོག་ལ་དེ་ལས་མང་ཙམ་ཧ་གོ་སྙིང་བྲོད་ན། ད་མང་ཙམ་ལ་ནས་རྡོག་རྡོག་ད་གོ་བའི་རྒྱུ་མཚན་འདི་ད་ཁོ་རང་ཉིད་ཀྱི་ད་ད་ལྟ་དེ་ནང་ལོགས་ལ་མདོར་བསྡུས་ཤིག་ད་རིང་པོ་རིང་པོ་མེད་པ་བྱས། དོན་དག་དེ་དོན་རྡོག་རྡོག་དེ་ད་ག་འདྲས་ཤིག་ག་རེ་བྱེད་ཡོད་མེད་འོ་དེ་ངས་འགྲེལ་བཤད་རྒྱག་ཡོད་ར། འདི་གང་ཡང་ཁྱེད་རང་ཚོ་ལ་དྭགས་ནས་ཡིན་པ་བྱས་མི་འདི་ཚོ་ཡང་ལྡི་ལི་ལ་སླེབས་མཁན་འདི་ཚོ་དེ་འབྲེལ་བ་བྱེད་སྙིང་བྲོད་ཡོད་ན་ང་ཚོ་ལ་ར། ཨ་ནི་རོགས་པ་འགྲོ་དགོས་ཡོད་ན་ཨ་ནི་ཁྱེད་རང་ཚོ་ང་ཚོ་གི་འདི་ཁ་བྱང་ཨིན་སི་ཊ་གྷ་རམ་ཨེ་ཀའུན་ཊི་དང་སྒང་ལ་ཁྱེད་ཚོས་མེ་སེ་ཇི་བཏང་ཆོག་ར། ཨ་ནི་ཞོར་ལ་ཕེ་སི་བུག་བུ་ནི་ཡོད་རེད་ང་ཚོ་ལ་ར། ཨ་ནི་ཨི་མེལ་ཨའི་ཌི་ཡོད་ར། ཇི་མེལ་ཨེ་ཀའུན་ཊི་དང་ཚང་མ་ཡོད་རེད། ཨ་ནི་ཁ་ས་ད་ལྟ་ང་ཚོ་ཏ་རིག་9ལ་ལ་བྱང་གཅིག་ཕན་གཅིག་གྲོགས་ཀྱི་ལྷན་འཛོམས་ལ་ནི་ཅིག་ལྷན་འཛོམས་ཅིག་ད་ཚོགས་ཡ་ལ་ས། ཨ་ནི་འོ་དེ་ཡང་ཧ་མ་གོ་མཁན་ཡོད་ན་ཨ་ནི་དེ་ལ་ངེད་ཀྱིས་ད་ག་ལ་ཡིན་མེད་ག་འདྲ་ཡིན་མེད་དེ་ཟུར་དེ་ལ་ངས་བཞག་འོ་ར། ཨ་ནི་རྣམ་པ་ཚོ་ལྡི་ལི་ལ་ཡོད་ན་གང་མང་མང་ཕེབས་རོགས་བྱེད། ཡ་ཡ་ད་ད་ཐོན་ཡིན་ར་ང་། ཨ་ནི་རྣམ་པ་ཚོ་བརྙན་ཐུང་གཟིགས་གཟིགས་བྱེད། ལྡི་ལི་ལ་ཐུག་གོ། དེ་སྤྱི་སྤྱོད་རླངས་འཁོར་ནང་བསྡད་ཚར་ཡིན། ང་ཚོ་སྤྱི་སྤྱོད་རླངས་འཁོར་འདི་རམ་ད་ལ་ལ་ཡ། འོ་དེ་རེད། སྙིང་རྗེ་སྐལ་བཟང་ཡོད་དེ་སྙིང་བྲོད་དེ་ཤི་ཡ། ཁོ་སྤྱི་བཏང་གི་ག་ལ་རྡ་རམ་ས་ལ་ལ་ཡ་དགའ་བོ་ཞིག་རུ་མ་ཆུང་ཆུང་ནས་ད་རང་འཚར་ལོངས་ཤིག་ཡོད་རོ་ར། ཨ་ནི་དེ་ལ་སློབ་གྲྭ་ལ་དེ་འདི་བྱེད་དུས་སྐབས་ལ་ནི་ཅིག་ཡ་ས་ཆ་དེ་སྐྱོ་རུ་ཚོར་ཡ་བཞག་སོ་སོ་རྒྱུན་རིང་པོ་བྱེད་ལ་ད། རྒྱུན་རིང་པོ་བྱེད་ལ་ལ་ན་གུང་སེང་ལ་ད་ཐེངས་མ་གཅིག་ད་སླེབས་ཐུབ་བྱེད་རེད་ཡ། ཨ་ནི་ཁོ་དེ་དེ་སྙིང་བྲོད་ཡ་བཞག་སྙིང་རྗེ། བྱས་ཡོད་མ་རེད་གུང་སེང་ཚང་ས་ད། ཨ་ནི་ང་ཡི་ད་ལྡི་ལི་ལ་འགྲོ། ཨ་ནི་དེ་ནི་ད་ཡིན་པ། སྤྱི་ཟླ་ང་སྤྱི་ཟླ་12ཀྱི་ཟླ་གཞུག་དེ་མ་ནི་ང་ཡིག་ཚད་ཡོད་རེད་ཡ། དེ་ནི་སྤྱི་ཟླ་དང་པོ་ནང་ཅིག་བཞིན་རྡ་རམ་ས་ལ་ལོག་ལེན་ཡ། ཡང་མ་ནི་དེ་སྔོན་ནས་ལེན་ཡ་ཡིན་ད་ལྟ་ཧ་གོ་ཡ་མ་ར། ཡིག་ཚད་ཚ་ད་ཡིག་ཚད་དེ་ད་ཡོད་ན་མེད་ན་ར་ད་ངའི་མི་ཚེ་ནང་ནས་ལས་བཞག་ཡ་ཡ་ནི་བརྙན་ཐུང་གཟིགས་གཟིགས་བྱེད། ད་ང་ཡིན་ད། གདོང་པ་བཀྲུས། དེ་འདྲ་བྱས་གྲ་སྒྲིག་བྱས། ཁ་ལག་ཟ་ག་ལས་དེ་ཞོགས་ཇ་ཟ་ག་ཡ། ཨ་ ཨ་ནི་སྔོན་ཆད་གོམ་པ་ཁྲིད་ཟ་འོ་བསམ་ཟེར་ར་ཡང་ཁོ་དེ་ག་འདྲ་ཤ་ཚ་ཟ་ངེས་འཕྲོད་དུ་ལ་ཟ། ཨ་ནི་དེ་ཞུ་ནི་ཁ་ཅིག་འུ་ཐུག་ལྟ་ཡ་ཡིན། ག་ལ་ད་དེ་རིང་ཁོ་ཉི་མ་ཐ་མ་ར་གུང་སེང་བཟོ་འོ་ར། ཨ་ནི་ཉི་མ་དེ་བ་ཐ་མ་དེ་ཡང་ཅིག་སྐྱོ་བོ་ཞིག་འདི་ན་མ་ཤེས་ཡ། ཡང་སང་ཉིན་ཡང་མ་ཧང་འགྲོ་ཡ། ལས་ཀ་ཡར་འགོ་འཐོམ་འགྲོ་ཡི་ར། ཨ་ནི་འོ་བཞིན་ད་ང་གཉིས་འདི་རྗེས་ལ་ལས་ཁོས་ལས་ཀ་མང་པོ་ཤོར་རུ་ལས་ཀ་ཚང་མ་བྱས། ཨ་ནི་ལྟད་མོ་ལྟ་ག་འགྲོ་གོ་བསམ་སོང་ཡ། ལྟ་ཡ་ད་དུས་ཚོད་ཁོམ་ན་ལྟད་མོ་ལྟ་ག་འགྲོ་ཡ་ར། ཡ་ཡང་ད་ང་ཚོ་ཞོགས་ཇ་ཟ་ག་དེ་སླེབས་དུས་ག་འདི་ཤ་ཚ་ཡ་བུ་ཧྥེ་ཟ་ས་ཤ། འོ་དེ་སླེབས་དུས་ཡོད། དེ་ངོ་ར། ཞོགས་པ་བདེ་ལེགས། ཞོགས་པ་བདེ་ལེགས། དེ་བདེ་ལེགས། དེ་ནང་ལོགས་ལ་ད་མི་ཡོད་མང་པོ་འདུག་ཡིན་པ་རྒྱ་རང་ཉུང་ཉུང་བླུགས་བླུགས་བྱས་མར་དེ་རེད། ཨར་པ། ཨོ་ད་ད་ལྟ་ཞོགས་ཇ་ཟ་ཚར་ནི། ཡང་ཏིས་ལེན་པ་ག་ལ་ན། ད་ལྟ་ང་གཉིས་དེ་འགྲོ་ཡིན་པ་ཆུ་བཞི་སྒང་དྲུག་ལ་ཡ་འདི་དེབ་ཅིག་ཉོ་བ་འགྲོ་ཡིན་ཡ་ཁོ་ཚོ་འདི་ལས་འཆར་འགྲོ་ཤི་སྤྲད་ད་འོ་དེ། དེབ་འགྲོ་ཤི་གོ་དུ་ཡ་འོ་དེ་ཉོ་བ་འགྲོ་ཡིན། ད་ལྟ་ང་གཉིས་ཕྱི་ལོགས་འགྲོ་ཡིན་ད་ང་ར་གདོང་པ་ཀྱང་ང་སྟོན་བསྡད་ཤོག་ཨ་ཡ། ཁོ་ན་ཡོད་རུ་ཕྱི་དུ་ང་དང་ཕྱི་ཕྱི་རླངས་འཁོར་འདི་ནང་ལོགས་ལ་ཡ། ཞེ་མེད་རྒྱག་ཨེ་འདྲ་ཕྱི་ར་སྐྱོ་ཅེས་བྱུང་མ་སོང་། འོ་དེ་ད་ལྟ་ཡ་ཨེ་འདྲ་འགྲོ་ཉིན་འགྲོ་ལང་མ་འགྲོ་ལང་ཅིག་ཡ། ཨེ་འགྲོ་རེ་ཤི། ད་འགྲོ་རྒྱུ་རང་རེད་མ་རེད། ད་རེས་ཉི་མ་ཐ་མ་རེད་ལེ། ད་འགྲོ། འགྱུར་བ་བཏང་ཤག་མི་ཚེ་འདི་ང་ལ་འགྱུར་བ་བཏང་ཤག་དུ་བ་གང་ཤག་བར་སྣང་འདི་ནང་ལ་དུ་བ་གང་ཨོ་ད། ང་ཚོ་བ་སི་འགྲོ་ར་ཚུར་ལེན་པ་ཁོ་ཅ་ལག་དེ་ཚོ་མང་པོ་ཉོས་ཚར། ག་རེ་ཉོ་དགོས་དེ་ཚོ་ཉོས་ཚར་ར། ནི་འདུག་སེ་ཆུ་མངར་མོ་ཞིག་བཏུང་ལེན་པ་ནི་སྙིང་རྗེ་ར་ཞིག་པ་ཡ་གི་ཡ། Global Pharmacy དུ་ཨ་ནི། ཁོ་རང་སྙིང་རྗེ་སྔོན་མ་ང་དི་ཝ་ལི་རྔན་པ་སྤྲད་ར་མ་སི་ལ་སི་ཡ་ཨ་ནི་ཨེ་འདྲ་རྔན་པ་སྤྲད་སི་ཡ་སྙིང་རྗེ། ཧ་བ་སི་ལ་སི་ཁོའི་ད་པར་སི་རེད་ལ་སི་ཡ། ང་ཚོ་ད་ཨེ་འདྲ་ཁྱི་ད་ཁྱི་མ་ར་ཡ་ཡིན་ནི། དེ་ནང་ལོགས་ཡང་ཅ་ལག་གཞན་པ་ཨེ་འདྲ་བདག་འགྲོ་བྱས་སྙིང་རྗེ་མོ་ད། རྔན་པ་ཡིན་ལས་སྙིང་རྗེ། དི་ཝ་ལི་རྔན་པ་ཡིན་ལས། Forever young ལས། ཡང་really forever young ལས་ཤ། Forever young རེད་ཤ། Forever young ལ་བྲིས་ཤ། ཁོ་རྔན་པ་སྤྲད་རྒྱུ་སྙིང་རྗེ། མི་ཡོད་ཡ་རབས་ཅིག་ཡོད་རེད་དངོས་གནས་ར། མི་དཔེ་ཡག་པོ་ཅིག་ཡོད་རེད་དེ། ད། དེ་སྟེ། རེད་ལ་ཁ་རེ་ག་འདྲ་སེ་རེད། དེ་ག་རེ་གོ་ར་ལ་དུས་ཚོད་གོ་རེ་ཤོ། སྙིང་རྗེ་ལ་ད་ད། ཁྱི་ནས་ད་ཟེར་ནི་ཁྱི་ནི་འགྲོ་ན་མ་འགྲིག་གོ་ད་མི་འདུག་སྙིང་རྗེ་མོ་འདུག་ར། མ་འགྲིག་གོ་ད་མི་འདུག་སྙིང་རྗེ་མོ་འདུག་འགྲིག་ཤི། Thank you རཱཇ་བྷ་ཡ། Thank you, thank you, thank you ལས་ཤ་སྙིང་རྗེ་ལོ་རྟག་པར་ར་ཡ་ནི། དི་ཝ་ལི་རྔན་པ་ཡོད་པར་ཁོ་སྙིང་རྗེ། ཡང་མིན་ན་སྔ་མོ་རུ་ཟ་ཡ་རིགས་འགྲོ་དང་ཅི་སྙིང་རྗེ་ད་ད། ཡ་ཡ། ཨ་ནི་ཁ་ཅིག་འོ་དུ་ད་ཡིན་ད་འཆར་གཞི་དམིགས་བསལ་ཅིག་མི་འདུག་ད་ར་ཚང་མ་ཨེ་འདྲ་ཧོབ་ད་མེད་ལ་ལས་བཞག་ཧོབ་ད་མེད་རེད་ཤག་ཚང་མ། ཨ་ནི་གདོང་འགྲོ་སྟོན་ང་ར་གདོང་རྐྱང་ག་སྟོན་དུ་ཡོད་རུ་ཚོ་རེད་བཞག་ལང་ཀ་ཁྱི་མ་ཡ་བརྙན་ཐུང་ལེན་ཡ་ཁྲི་པ་བྱེད་འགྲོ་སྣང་མེད་འགྲོ་ཆགས་འགྲོ་དུ་ཡ། གོང་ཡིན་མེད་པ་ཞུ། ཨོ་རྣམ་པ་ཚོ་བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་མདང་དགོང་བརྙན་ཐུང་མུ་མཐུད་ནས་བཟོས་ར་མ་ཟ་དགོངས་འགལ་མེད་པ་ཞུ། ག་ལ་ན་ཡར་མར་འགྲོ་རོགས་པ་འགྲོ་ཐུག་ཨེ་འགྲོ་ཕྱིན་བརྙན་ཐུང་དྲན་པ་བར་བརྗེད་འགྲོ་ཡོད་བཞག་ཨ་ནི་འདི་གང་མདང་དགོང་ཨ་ནི་ལྟད་མོ་ལྟ་ག་འགྲོ་ཡ་ར་མ་ཟ་ག་ལ་ན་ལྟད་མོ་ལྟ་ས་ལས་བསྡད་ས་ཚང་མ་ཨེ་འདྲ་ABCD ཨེ་འདྲ་མ་ཤི་ཚང་མ་ཁེངས་ཚར་ཤི་གང་ཚང་མ་ཡ། ཨ་ནི་ལྟད་མོ་ལྟ་ནས་འགྲོ་ཡ་ཡོད་ས་མ་ར་བ་བ་དེ་མ་ནི་ལྟ་ཡ། ཨ་ནི་འོ་ཞིག་ལྟད་མོ་ལྟ་ག་འགྲོ་མེད་ཡ། ཨ་ནི་འདི་འདྲ་བྱས་རོགས་པ་འདི་འདྲ་མི་འགྲོ་ཨ་ནི་འཛོམས་འཛོམས་འགྲོ་ཕྱིན་ཨ་ནི་འཛོམས་འཛོམས་ལ་ནས་ཡིན་ད་ཏིས་མཉམ་བསྡད་འགྲོ་ཕྱིན་པ་ཁ་ལ་འགྲོ་ས་འགྲོ་ཡ། ད་དེ་རིང་ཁོ་འགྲོ་ཡ་རེད། སྐལ་བཟང་མཐའ་མ་རེད། ཨ་ནི་མཐའ་མ་རེད་ལ་སྐལ་བཟང་ད་འགྲོ་ཡ་ཆུ་ཚོད་12་ལ་ཡ་ཁོ་ཚོ་འགྲོ་ཡ་རེད། ཐོན་འགྲོ་ཡ་རེད། ཨ་ནི་ང་ཡི་ད་ཁོ་ཚོ་རྩར་ཞུས་ནས་ནི་ང་ཡི་ལས་མང་པོ་ཞུ་ཡ་འོ་དེ་རེད། དེ་ཚོ་བྱས་ནི་ཐུག་པ་དེ་ཚོ་སོང་ཙང་། ཨ་ནི་ག་རེ། ད་ཡིན་རང་ར་མཚམས་མཚམས་ཡང་ཐུག་རེད། མཚམས་མཚམས་ཡང་བྲེལ་འགྲོ་ར། ཡང་ཤུན་ཐུག་འགྲོ་མ་རེད། ཡ་ཡ་ཨ་ནི་ངས་འདི་སི་སི་བྱས་ད་ང་ཚོ་ས་རང་ཀེ་ཕེ་ལ་ཁ་ལག་ཟ་ལེ་རེད། ཞོགས་ཇ་ཟ་ལེ་རེད། ཨ་ནི་ངས་འདི་སི་སི་བྱས། ཨོ་ད་དེ་ཞོགས་ཇ་ཟ་ཡ་རེད། ཨ་ནི་ས་རང་ཀེ་ཕེ་ལ་རེད། ཨིན་ཌི་ཡན་བྷི་རེག་ཕ་སི་རེད་ཡ། ཞིམ་པོ་ཡོད་རེད་ལེ། ང་ཚོ་ད་རྟག་པ་དེ་འདྲ་ཟ་ཡ། ང་ད་མང་ཆེ་ཀོན་ཊི་ནེན་ཊལ་འདྲ་ཟ་ཡ་ད་ར། ཁོ་དེ་ཟེར་རྒྱ་གར་ཨ་ཅི་ག་རེ་ཨིན་ཌི་ཡན་བྷི་རེག་ཕ་སི་ཟེར་དང་ང་ཡི་ཞིམ་པོ་ཚོར་རེད་བཞག་ཡ་ཡ་ནི་གནམ་གཤིས་ཀྱི་མྱོང་གོ་འདུག་ད་རིང་། ཨོ་ད་སྐལ་བཟང་འགྲོ་ས་ར། ནི་ང་ས་ར་ཀེ་ཕེ་ལ་ཅ་ལག་ཡ་ངའི་བེག་ལ་ནི་གྲོགས་མོ་རང་བརྗོད་ཡིན། ཨ་ཡ་ད་འགྲོ་ས་ལེ་ཤ། ཡ་ཡ་ནི་ཤུན་ཐུ། ཨོ་ཚང་མ་ལོ་ད་ང་ཆུ་སྒོམ་བརྙན་ཐུང་འདི་ལེན་དུས་ར། ག་ལ་ན་བརྙན་ཐུང་འདི་རིང་པོ་ཆགས་རྒྱུ་རུ་ཚོ་ལེ་དེ་ཤ་ཡང་། རིང་པོ་ཆགས་མེད་ཧ་མ་སི་ར། རིང་པོ་ཆགས་རྒྱུ་རུ་ཚོ་ལེ་དེ་ཤ། བརྙན་ཐུང་འདི་ད་རང་ཙམ་ཤ་བ་སམ་སོ་ད་ང་གྲོགས་མོ་འགྲམ་འགྲོ་དུས་ར་ག་ལ་ན། ང་ཐང་ལོག་ཆེ་དེ་ཤ་ར་ནི་རོགས་པ་འགྲམ་དེ་ཨ་ནི་ངལ་གསོ་བྲལ་རྒྱ་ཨ་ནི་བརྙན་ཐུང་ད་རང་ཙམ་ཤ་བ་སམ་སི་ར། ཨ་ནི་རང་ཚོ་བརྙན་ཐུང་འདི་འགྲོ་ཞུ་བའི་རེ་བ་ཡོད་ར། ཨ་ནི་བྱེད་པའི་བརྙན་ཐུང་ན་འཇོག་ཚང་མ་ལོ་བཱའི་བཱའི་ཚེ་རིང་།